ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་12ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེས་ཟབ་ཤོས་དང་ཆེ་ཤོས་ཅིག་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་11ཁ་སང་དེ་ལ་ཡིན་པ་སྐད་ཆ་འདུག་ཆུ་ཚོད་24ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་ནས། དེའི་གི་ཨ་ནི་ཅིག་ད་རེས་དྲག་རྒོལ་དེ་འདྲ་ཡིན་ན་ད་གཙོ་བོ་དེ་གནམ་དམག་གི་དྲག་རྒོལ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཡིན་པ་དང་། ད་གསར་འགྱུར་ཁ་ཤས་ནང་ལོགས་ལ་འཕུར་གྲུ་དང་འབར་མདེལ་གཉིས་ཀ་བརྒྱབ་ཡོད་པའི་གནས་ཚུལ་འདུག་ད་ཁ་ཤས་ནང་ལོགས་འཕུར་གྲུ་གཅིག་པོ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་མདོར་བསྡུས་པ་ཡིན་ན་གནམ་དམག་གི་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དྲག་རྒོལ་བྱེད་ས་གི་ས་ཆ་དེ་ད་རེས་ག་ན་རེད་འདུག་ཟེར་ཙམ་པ། ད་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་ཡུ་ཁུ་རེན་ཁོ་རང་ཚོ་གི་ས་ཆ་དོ་ནེ་ཚི་ཀི་ཟེར་ཡ་དེ་དང་། དེ་བཞིན་གྱི་ལུ་ཧན་སི་ཀི་ལབ་ཡ་འདི་གཉིས་ནང་ལོགས་ལ་བརྒྱབ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ནང་ལོགས་ནས་གཙོ་བོ་ད་རེས་ཀྱི་ཨ་ནི་ཅིག་དྲག་རྒོལ་དེ་འདྲ་ཡིན་ན་དོ་ནེ་ཚི་ཀི་ཟེར་ཡ་དེའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་ད་ཁྲོམ་ར་ཆེན་པོ་ཞིག་འདུག་པ། སུ་པར་མར་ཀེཊ་ལབ་ཡ། ད་དེ་ལ་ཡོངས་གྲགས་ཐོག་ནས་ཧའི་པར་མར་ཀེཊ་ལབ་འདུག་དེ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ལ་དྲག་རྒོལ་བྱས་ནས་ད་འབར་གས་གས་རྒྱུ་དང་། དེ་བཞིན་གྱི་མེ་རླབས་ཧ་ཅང་ཆེན་པོ་དུ་བ་མང་པོ་ཐོན་གྱི་ཟེར་གྱི་རེད་པ། ད་དྲག་རྒོལ་བྱེད་ཡོང་དུས་དེ་འདྲ་ཡོང་གི་རེད་པ། དེ་མཉམ་དུ་ལས་དེ་ནས་ད་ལྟ་གི་ཁྲོམ་ར་ཆེན་པོ་འདི་གི་ཐོག་བརྩེགས་དེ་རྦད་དེ་ད་ཅི་ཟེར་གྱི་རེད་གོ། གཏོར་སྐྱོན་གཏོང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་བར་དུ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཨ་ནི་མི་ཤི་རྨས་ཀྱི་དོན་རྐྱེན་བྱུང་ཡོད་མེད་དེ་ཏག་ཏག་གི་གནས་ཚུལ་གང་ཡང་མེད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲའི་འདུག་སྟེ་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་མི་མང་པོ་ཅིག་རྨས་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་གཞན་པ་ད་ལྟ་དོ་ནེ་ཚི་ཀི་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་གྲོང་ཆེན་གོ་ལོབ་ཁ་ལབ་ཡ་དེ་དང་། དེ་བཞིན་གྱི་མ་ཁིབ་ཁ་ལབ་ཡ་དེ་འདྲ་གི་ས་ཆ་གཉིས་འདུག་དེ་གཉིས་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ནས། ཨ་ནི་དེ་གཉིས་ནང་ལོགས་ནས་ད་ཁྱོན་བསྡོམས་མི་བཞི་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གྱི་རེད། དེ་འདྲ་གི་གནས་ཚུལ་དང་། དེ་ནང་ལ་རྒྱབ་ནས་ཁང་པ་མང་པོ་གཏོར་སྐྱོན་གཏོང་རྒྱུ་དང་། ཅིག་ད་གཡས་གཡོན་ལ་ཡོད་པའི་གི་མོ་ཊ་མང་པོ་གཏོར་སྐྱོན་སོང་རྒྱུ། དེ་བཞིན་གྱི་ཨ་ནི་ཅིག་སྤུ་གུ་ཆུང་ཆུང་རྩེད་མོ་རྩེ་ས་གི་གླིང་ག་དེ་འདྲ་ཡས་ད་དེ་ནང་ལ་གཏོར་རྒོལ་གཏོང་རྒྱུ། དེ་བཞིན་གྱི་ཨ་ནི་ཅིག་སྤྱི་སྤྱོད་རླངས་འཁོར་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་ཆེན་པོ་ཅིག་ལ་ད་རེས་ཀྱི་དྲག་རྒོལ་དེ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཞིན་གྱི་ཨ་ནི་ལུ་ཧན་སི་ཀི་ཟེར་ཡ་དེའི་ནང་ལོགས་ལ་དེ་བཞིན་གྱི་དྲག་རྒོལ་འདི་ལྟ་བུ་ཅིག་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་ད་ལྟ་ར་ཤི་ཡ་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ད་འཕུར་གྲུ་མང་པོ་ཅིག་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ། དཔེ་འདྲ་ཆ་བཞག་ན་ཁོ་རང་ཚོ་གི་ཆུ་ཚོད་24ནང་ལོགས་ལ་འཕུར་གྲུ་72ཙམ་ཅིག་མར་ནུས་མེད་གཏོང་ཟིན་ན་མི་འདུག་འགོག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ། དེ་ཡིན་ཙང་ད་མང་པོ་ཅིག་འགོག་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་འདིའི་གི་ཨ་ནི་ས་ཆ་དེ་ཚོ་ལ་བརྒྱབ་ཡོད་པ་ཟེར་གྱི་རེད་པ། དེ་ལབ་དུས་ཙམ་པ་ད་འཕུར་གྲུ་100ཡང་ན་100ལྷག་ཙམ་ཅིག་བརྒྱབ་ཡོད་པ་བཤད་མི་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་ལ་དེ་ནས་ར་ཤི་ཡ་གི་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ག་རེ་ལབ་འདུག་ཟེར་དུས་ཙམ་པ། ད་ཁོ་རང་ཚོ་སྔོན་མ་ནས་ལབ་བསྡད་པའི་གི་ད་ལྟ་གི་ཡུ་ཁུ་རེན་གྱི་དྲག་རྒོལ་དེ་འདྲ་ཡིན་ན་འཇིགས་སྐུལ་རིང་ལུགས་པ་གི་ངོ་བོ་རང་བཞིན་ཅིག་གི་དྲག་རྒོལ་རེད་ཟེར་ནས། དེ་རྒྱུ་མཚན་ཅི་རེད་ཟེར་ན། ད་རེས་ཀྱི་ཁྲོམ་ར་ཆེན་པོ་དེ་འདྲ་ཅིག་ལ་རྒྱབ་ཀྱི་དེ་འདྲ་ཡིན་ན། ཨ་ནི་གཞུང་དང་དམག་གི་འབྲེལ་བ་དེ་འདྲ་རྩ་བ་ཉིད་ནས་མེད་པ། མི་མང་གི་ད་ཐད་ཀར་འབྲེལ་བའི་གི་ཁྲོམ་ར་ཅིག་ཡིན་དུས་དེ་ལ་རྒྱབ་རྒྱུ་དེ། ཨ་ནི་ཅིག་ཆེད་དུ་མི་མང་ལ་དམིགས་ནས་རྒྱབ་རྒྱབ་པ་དེ་འདྲ་ཅིག་ཡིན་དུས་འདི་འཇིགས་སྐུལ་རིང་ལུགས་པ་བྱ་སྤྱོད་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་རྒྱུ་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་ད་ལྟ་ཛེ་ལན་སི་ཀི་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་དམག་མི་གི་ས་ཚིགས་དང་དེ་འདྲ་རེད་མ་གཏོགས་པའི་གི་ཨ་ནི་མི་མང་ལ་དྲག་རྒོལ་རྩ་བ་ཉིད་ནས་བྱེད་རྒྱུ་མིན་པའི་གི་དེ་འདྲ་གི་སྐད་ཆ་བཤད་འདུག་དེ་ཡིན་པ་ཡིན་ནའི་ད་རེས་ད་བརྙན་དང་གསར་འགྱུར་མང་པོ་ནང་ལོགས་ལ་ཡུ་ཁུ་རེན་གྱི་དྲག་རྒོལ་དངོས་སུ་ད་ཕ་ནི་གི་ཡོད་པའི་གི་ཁྲོམ་ར་ཆེན་པོ་དེ་འདྲ་ཅིག་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཁོ་གི་བཤད་རྒྱུ་དེ་ཡུ་ཁུ་རེན་གྱི་དམག་གི་ས་ཚིགས་དེ་ཚོར་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ནི། ད་ད་ལྟ་བར་དུ་ར་ཤི་ཡ་གིས་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་ནས་ས་ཆ་མང་པོ་ཟིན། དེ་ནས་ས་ཆ་མང་པོ་ལ་ད་དྲག་རྒོལ་བྱས་ཡོང་དུས་དེའི་གི་ད་ཡུ་ཁུ་རེན་ལ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་ཡིན་དུས། འདི་དང་འདི་ལྟ་བུ་ཨ་ནི་ཅིག་དཀའ་ངལ་དེ་དངོས་སུ་ར་ཤི་ཡ་གིས་མྱོང་ཡག་གི་ཆེད་དུ་ཨ་ནི་ཁོ་རང་གི་ཕར་དམིགས་བསལ་གྱི་དམག་གི་ས་ཚིགས་དེ་ཚོར་དྲག་རྒོལ་བྱེད་ཀྱི་ཡོད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གནས་ཚུལ་གཞན་པ་ཅིག་ག་རེ་ཐོན་འདུག་ཟེར་ན། ཉི་མ་ཁ་ཤས་ཀྱི་གོང་ལ་གནས་ཚུལ་བྱུང་བའི་གི་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཅིག་ད་ལྟ་ར་ཤི་ཡ་ནང་ལོགས་ལ་ཡོད་པའི་གི་ད་ལྟ་ཁོ་རང་ཚོ་གི་རྒྱལ་ས་མོ་སི་ཀོ་ཟེར་ཡ་ཅིག་ཡོད་རེད་པ། དེའི་གི་འོག་ལ་ཡོད་པའི་གི་ལྷོ་ནུབ་མཚམས་ཟེར་གྱི་རེད་པ། South West ལབ་ཡ་དེ་འདྲའི་གི་ས་ཆ་ནང་ལོགས་ཡོད་པའི་གི་ཁོ་རང་ཚོ་གི་ས་ཆ་དེ་གི་མིང་ལ་འདི་ལབ་འདུག་ཝེ་རོ་ནེ་ཛི་ས་ཁུལ་ཟེར་གྱི་འདུག་དེའི་ནང་ལོགས་ལ་ཡོད་པའི་གི་ད་ལྟ་གི་འདི་ཅིག་འདུག་ རྡུལ་ཕྲན་གྱི་ད་ནུས་ཤུགས་ཀྱི་ས་ཚིགས་ཟེར་གི་རེད་བ། ཡོངས་གྲགས་ཐོག་ནས་དེ་ལ་ག་རེ་ལབ་འོང་ཟེར་ཙམ་པ། Novovoronezh Nuclear Power Plant ལབ་ཡ་དེ་འདྲ་ཅིག་འདུག་དེ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཁ་ཤས་ཀྱིས་ལབ་པ་ཡིན་ན་དྲག་རྒོལ་བྱས་ནས་འཕུར་གྲུ་དེ་དངོས་སུ་དེ་ནང་ལ་འགྱེལ་མ་ཐུབ་པ། དེ་ནང་སླེབས་འགྲོ་སྐབས་སུ་ལས་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་ཀྱིས་མར་གཏོར་ནས་འདི་གི་ཆག་རོ་ཁ་ཤས་ཀྱིས་ཨ་ནི་ད་ལྟ་གི་རྡུལ་ཕྲན་བཟོ་སྐྲུན་གྱི་དེ་འདྲ་གི་ཆི་ཟེར་གི་གོང་ཁང་པ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ལ་བརྒྱབ་ནས་ཀྱི་གཏོར་སྐྱོན་ལྗིད་ཚད་ཅིག་ཆུང་ཆུང་འདྲ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ར་ཤི་ཡ་ནང་ལོགས་ཆ་མཚོན་པ་ཡིན་ན་ད་ལྟ་རྡུལ་ཕྲན་གྱི་ནུས་ཤུགས་ལྟེ་གནས་ཟེར་ན་མི་འདུག་ས་ཚིགས་ཟེར་ན་མི་འདུག་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཅིག་ལ་ཡུ་ཁུ་རེན་གྱིས་དམིགས་ནས་རྒྱག་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ད་བྱ་སྤྱོད་ངན་པ་ཅིག་ཡིན་པ་དང་། དེ་འདྲ་ཡིན་ན་ཐད་ཀར་རྡུལ་ཕྲན་གྱི་དྲག་སྤྱོད་པ་གི་ལས་འགུལ་བྱེད་སྟངས་ཅིག་རེད་ཟེར་ནས་པུ་ཏིན་གྱིས་ཐད་ཀར་ཛེ་ལན་སི་ཀི་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ་འདི་དང་འབྲེལ་བའི་གི་ར་ཤི་ཡ་གིས་ཨ་ནི་ཅིག་ཡ་ལན་ཧ་ལས་པ་ཅིག་ངན་པ་ཅིག་སྤྲད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་བཏང་ནས། ད་དེ་རྒྱ་ཁོ་གཉིས་བར་རུ་གི་དམག་འཁྲུག་དེ་འདྲ་ཡིན་ན་ནི་ཅིག་ས་དང་གནམ་གི་ཐོག་ནས་རྒྱ་སྐྱེད་ཇེ་ཆེ་རེད་མ་གཏོགས་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་འགྲོ་བཞིན་པ་ཅིག་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།